ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་གྱི་རྒྱལ་ས་ལོན་ཀྲོན་དུ་ཞབས་སོར་འཁོད་པ་དང་། མདོ་སྨད་གཅན་ཚའི་རྟ་མགྲིན་ཐར་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་ལ་ངོ་རྒོལ་སྐབས་སུ་སྐུ་གྲོངས་ཡོད་པ་སོགས་ཡོད། གཞུག་ནས་ནང་དོན་ཞིབ་མོར་གཟིགས་རོགས་གནང་། ཟླ་བ་འདིའི་ཚེས་17ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་དབྱིན་ཡུལ་གྱི་རྒྱལ་ས་ལོན་ཀྲོན་དུ་ཞབས་སོར་འཁོད་པ་དང་། བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གཙོས་ས་གནས་བོད་རིགས་ཚོས་ཕེབས་བསུ་གཟབ་རྒྱས་བྱས་ཡོད། གོང་ས་མཆོག་ལོན་ཀྲོན་དུ་ཆིབས་བསྒྱུར་མ་བསྐྱངས་སྔོན་མན་ཆེ་སི་ཊར་ས་ཁུལ་དུ། ཉིན་མཐའ་མའི་མཛད་འཕྲིན་སྐབས་སུ་ཡེ་ཤུ་ཆོས་པ་དགེ་འདུན་པ་ལོ་རེན་སི་ཧྥེ་རི་སི་མན་དང་མཇལ་འཕྲད་གནང་ཡོད་ལ། ཁོང་ནི་གོང་ས་མཆོག་དང་མཉམ་དུ་ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་མང་བོར་མཉམ་ཞུགས་གནང་མཁན་ཞིག་ཡིན་འདུག། ཚེས་18ཉིན་གོང་ས་མཆོག་གིས་ཝེ་སི་ཊི་མེན་སི་ཊར་གཙུག་ལག་སློབ་ཁང་དུ་དམངས་གཙོ་དང་རིན་ཐང་བོད་ཅེས་པའི་བརྗོད་གཞིའི་ཐོག་བཀའ་སློབ་སྩལ་གནང་བ་མ་ཟད། ཚེས་19ཉིན་སྙན་གྲགས་ཆེ་བའི་Royal Albert Hall ཞེས་པའི་ཚོགས་ཁང་ཆེན་མོའི་ནང་། དོན་དམ་གྱི་འགྱུར་བ་ནང་སེམས་ནས་ཡོང་དགོས་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་སྩལ་པ་ཡིན་པ་བཅས་ཀྱི་གནས་ཚུལ་ཐོན་འདུག། ཟླ་བ་འདིའི་ཚེས་15ཉིན་མདོ་སྨད་རྨ་ལྷོ་ཁུལ་གྱི་གཅན་ཚ་རྫོང་གི་བྲག་ཆུའི་ཉེན་རྟོག་ལས་ཁུངས་ཀྱི་སྒོ་འགྲམ་དུ། གཅན་ཚ་ཐང་ཡུལ་ཚོའི་ལོ་བ་སྡེ་བའི་ཡིན་པའི་དགུང་ལོ་60ལྷག་ཡིན་པའི་རྟ་མགྲིན་ཐར་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་གི་དྲག་གནོན་ལ་ངོ་རྒོལ་སྐབས་སུ་སྐུ་གྲོངས་ཡོད་པ་དང་། རྗེས་སུ་ས་གནས་བོད་མི་མང་བོ་འདུ་འཛོམས་ཀྱིས་བསྔོ་སྨོན་གསོལ་འདེབས་བྱས་ཡོད་ལ། ཚེས་16ཉིན་ལོ་བ་སྡེ་བ་ནས་ལ་མོ་བདེ་ཆེན་དང་གུར་དགོན་པའི་གྲྭ་བ་རྣམས་ཕེབས་ནས་ཁོང་གི་སྐུ་ཕུང་ཞུགས་འབུལ་བྱས་ཡོད་ལ། ཁོང་གི་ཁ་ཆེམས་ཤིག་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་ནང་། བླ་མ་ཡི་དམ་དཀོན་མཆོག་གསུམ་ལ་སྐྱབས་སུ་མཆིའོ། འཛམ་གླིང་ཞི་བདེ་ཡོང་བའི་རེ་བ་དང་། རྒྱལ་དབང་རིན་པོ་ཆེ་རང་ཡུལ་དུ་ཕེབས་པའི་རེ་འདུན། བོད་ཁ་བ་ཅན་གྱི་རང་ས་ཟིན་པའི་དོན་དུ་ངས་རང་ལུས་མེར་སྲེག་རྒྱུ་ཡིན་ཞེས་བཀོད་འདུག། རྟ་མགྲིན་ཐར་ལགས་ཀྱི་བཟའ་ཟླའི་མིང་ལ་ཆོས་མོ་ཐར་དང་བུ་གཉིས་དང་བུ་མོ་གཅིག་ཡོད། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་བཀོད་པ་ལྟར་ན། དེང་སྐབས་སི་ཁྲོན་ཞིང་ཆེན་གྱི་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གསེར་རྟ་རྫོང་ཁོངས་ནས་ན་གཞོན་བསམ་འགྲུབ་ཞེས་པ་ཞིག་གིས། ས་གནས་ཉེན་རྟོག་པས་ཟླ་བ་འདིའི་ཚེས་13ཉིན་གློ་བུར་དུ་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་དོགས་གཞིའི་འོག་འཛིན་བཟུང་བྱས་འདུག། བསམ་འགྲུབ་ལགས་ནི་ད་ལྟ་དགུང་ལོ་31ཙམ་ཡིན་ཞིང་། ཕ་གི་མིང་ལ་བསོད་རྒྱལ་དང་། གསེར་རྟ་རྫོང་མགོན་མཆོག་སྡེ་བ་ནས་ཡིན་འདུག། ཁོང་འཛིན་བཟུང་བྱས་པའི་རྒྱུ་རྐྱེན་དང་། ད་ལྟ་ས་གནས་གང་དུ་བཀག་ཉར་བྱས་ཡོད་མེད་ཀྱི་གསལ་ཆ་མེད་ཟེར། དེ་མིན་ཡང་གསེར་རྟ་རྫོང་དུ་གཡུ་སྦྲང་ཞེས་པའི་བོད་མི་ཞིག་ཀྱང་འཛིན་བཟུང་བྱས་པའི་གནས་ཚུལ་ཐོན་ཡོད་ཀྱང་། ཁོང་ས་གནས་གང་དུ་བཀག་ཉར་བྱས་ཡོད་མེད་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཤེས་རྟོགས་མེད་ཟེར། ཟླ་བ་འདིའི་ཚེས་18ཉིན་སུད་སི་གི་གྲོང་ཁྱེར་ཇི་ནི་ཝར་ཡོད་པའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་300ལྷག་གིས་ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས་ཐད་མཉམ་འབྲེལ་རྒྱལ་ཚོགས་ནས་ཐེ་བྱུས་བྱེད་དགོས་པའི་དགོས་འདུན་བཏོན་ཏེ། རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་སྤེལ་ཡོད་པ་རེད། ལས་འགུལ་བཀོད་སྒྲིག་པས་གསུངས་ན། ང་ཚོས་ལས་འགུལ་འདི་བརྒྱུད་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཛ་དྲག་ཏུ་འགྱུར་བཞིན་པའི་དངོས་ཡོད་ཀྱི་གནས་སྟངས་ལ་ཞིབ་འཇུག་ཆེད། བོད་ནང་རྒྱལ་ཚོགས་ཀྱི་ཞིབ་འཇུག་རྟོག་ཞིབ་ཚོགས་པ་ཞིག་ཆེད་གཏོང་བྱེད་དགོས་པའི་འབོད་སྐུལ་ཞུ་གི་ཡོད་ཟེར། དེ་བཞིན་ཡང་ཚེས་17ཉིན་འཇར་མན་གྱི་གྲོང་ཁྱེར་སྦིར་ལིན་དུ་འཇར་མན་གྱི་ན་གཞོན་བོད་དོན་རྒྱབ་སྐྱོར་བ་མི་གྲངས་300ཙམ་གྱིས་ལག་ཏུ་བོད་ཀྱི་རྒྱལ་དར་འཁྱེར་ཏེ། ཤིན་འཁོར་ཟེར་བའི་ཁྲོམ་སྐོར་ལམ་ནས་སྦིར་ལིན་གྱི་ཡུལ་སྐོར་ལྗོངས་རྒྱུ་ས་ཆ་གྲགས་ཅན་གཉིས་ཀྱི་ནང་བོད་དོན་དྲིལ་བསྒྲགས་དང་། ད་ལྟའི་བོད་ནང་གི་ཛ་དྲག་གི་གནས་སྟངས། ལྷག་པར་དུ་བོད་ནང་རང་ལུས་མེར་སྲེག་གི་གནས་ཚུལ་ལ་རྒྱལ་སྤྱིའི་ཐོག་ནས་དོ་སྣང་ཡོང་བའི་འབོད་སྐུལ་བྱས་འདུག། ལྷན་རྒྱས་རྣམ་པ། དེ་རིང་གི་དྲ་བརྙན་གསར་འགྱུར་བཤད་ཚར་སོང་། རྣམ་པ་ཚོས་གཟིགས་པར་བཀའ་དྲིན་ཆེ། ཐེངས་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།